མཛའ་བརྩེ་དང་ལྡན་པའི་གཟིགས་མོ་བ་ལྷན་རྒྱས་སྐུ་ཁམས་བཟང་། ཨ་ནི་མཛའ་ཞིང་བརྩེ་བའི་འཚམས་འདྲི་འདི་གུས་མོ་ཨོ་མོ་སྒྲོལ་དཀར་ནས། གུས་མོ་བསྡད་སའི་ས་གནས། ཨ་ནི་དུས་ཚོད་འདི་ས་སྲོད་ཞུ་མེད་འགྲོ། ཨ་ནི་ཞོ་ཉི་ལ་ལ་ཐེ་ཚ་ཚིར་ཅིག་ཨ་ནི་ང་རའི་ནང་གི་འཆམ་དེ་ཚ་ཚིར་ཅིག་བྱས་སོང་ང་། ཨ་ནི་དེ་བང་ཁམས་འདི་ག་འདི་ཡོང་གསོལ་ཇ་ཞུ་ཞུ། ཨ་ནི་དབུགས་རིང་ས་བཏང་བྱས་བྱས། ཨ་ནི་རྣམ་པ་ཚོ་ལ་འཚམས་འདྲི་ཞུས་པ་དང་བྱས། ཡང་དང་ཐོག་ལ་དགོངས་དག་ཞུ་ཡ་རེད་ཤག་དུས་ཡུན་རིང་པོ་ཞེ་པོ་ཅིག་མཇལ་ཐུབ་མ་སོང་། ཡང་ཟླ་བ་བདུན་པའི་ཟླ་མཇུག་ནས་བྱས། ཨ་ནི་ཟླ་བ་བརྒྱད་པ་ཧྲིལ་པོ་རེ་ཅིག་འདི་བྱས་བྱས། གཅིག་བལྟས་ནས་ལས་ཀ་བྲེལ་བ་ཚ་པོ་རེ་ཅིག་བྱུང་སོང་ལ། གཉིས་བལྟས་ནས་ཨ་ནི་ནང་མི་དང་མཉམ་དུ་ཡ་གའི་གུང་སེང་བཏང་ཡག་དང་བྱས་བྱས། ཨ་ནི་བྲེལ་བ་རེ་ཅིག་ནང་ལ་འདི་ཕྱིན་སོང་། ཨ་ནི་ད་རེས་ད་ཏོག་ཙམ་ཅིག་དུས་ཚོད་ཏོག་ཙམ་ཞིག་འདུག་འདི་བྱས་བྱས། ཨ་ནི་དམིགས་བསལ་ཕ་ཡུལ་གངས་ལྗོངས་ལ་ལོ་གཅིག་དུས་གཅིག་ཨ་ནི་ང་ཚོའི་ག་རེ་ཞུ་དགོས་རེད་ད། དུས་ཆེན་གལ་ཆེ་ཤོས་གཅིག་གི་ཞོ་སྟོན་འདི་དབུ་བཙུགས་གནང་འདུག་ཨ། བྱས་ཙང་འདི་སོང་ཙང་ཨ་ནི་ད་རེས་དེ་བོད་ཀྱི་ལྷ་མོའི་སྐོར་དང་། ཨ་ནི་ཞོ་སྟོན་དང་བྱས། ཨ་ནི་ཁ་སང་ང་ཚོ་བོད་ལ་བསྡད་དུས་ཨ་ནི་འདི་ལྷ་མོ་ལྟ་ཡག་གི་གོ་སྐབས་ཡག་པོ་ཞེ་པོ་ཅིག་བྱུང་སོང་། ཨ་ནི་འདི་རྣམ་པ་ཚོ་ལ་སྤྱན་འབུལ་ཞུས་པ་དང་བྱས། ཨ་ནི་འདི་ད་རིང་གི་ཟིན་ཐོ་འདི་འདི་འདྲ་སེ་ངོས་སུ་མེད་འགྲོ་བསམ་བྱུང་། ཨ་ནི་སྐབས་དེ་དུས་བྱས་ཡང་བསྐྱར་རྣམ་པ་ཚོས་གུས་མོའི་ཕ་ཡུལ་ཕྱིན་པའི་ཟིན་ཐོ་དེ་ཐུགས་སྣང་དང་རྒྱབ་སྐྱོར་གནང་བ་དེ་ཨ་ནི་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡིན། རྣམ་པ་ཚོ་སྤྱན་འབུལ་ཞུས་དང་ཞུ་བཞིན་པ་འདི་ལྷ་སའི་ཞོ་སྟོན་གྱི་ཉི་མ་དང་པོ་འདི་ཨ་ནི་དཔལ་ལྡན་འབྲས་སྤུངས་དགོན་པ་ནས་དབུ་བཙུགས་གནང་གི་འདུག་ཨ། ཨ་ནི་ཞོགས་ཀས་དགོན་པའི་སྐུ་ཞབས་ལགས་དང་དད་ལྡན་མང་ཚོགས་རྣམ་པ་ཚོས་ཨ་ནི་འབྲས་སྤུངས་དགོན་པའི་གི་གུ་སྐུ་ཐང་ཆེན་པོ་ཞེ་པོ་ཅིག་ཡོད་རེད་པ། སྔ་མོ་གསུང་ཡག་བྱས་པ་ཡིན་ན་གི་གུ་འདི་ཞེང་ཚད་འདི་སྨི་30ཐམ་པ་དང་། ཨ་ནི་མཐོ་ཚད་འདི་སྨི་40ལྷག་ཙམ་ཡོད་རེད་གསུང་གི། ད་དེང་སྐབས་འདི་ལས་ཆེ་ཡོད་ཀྱི་རེད། རྣམ་པ་ཚོས་ཐུགས་ཞིབ་གནང་དང་། ད་དཔེ་དེ་སྦྲུལ་ནང་བཞིན་རིང་པོ་ཞེ་པོ་ཅིག་འདུག་ཨ། ཨ་ནི་འདི་ཞོགས་ཀས་ཞོ་ཉི་མ་ཤར་གོང་ནས་ཨ་ནི་འབྲས་སྤུངས་དགོན་པའི་རྒྱབ་ཀྱི་རིའི་ལྡེབས་དེ་ནས་མར་བཤམས་གནང་གི་འདུག་ཨ། ཨ་ནི་འདི་དང་ཆབས་ཅིག་ཞལ་ཕུད་དེ་ཨ་ནི་སྔར་དགའ་ལྡན་ཕོ་བྲང་ཕྱོགས་ལས་རྣམ་རྒྱལ་སྡེ་པ་གཞུང་གི་བཞུགས་གནས་དེ་འབྲས་སྤུངས་ལ་ཡོད་ཙང་། ཨ་ནི་ཞལ་ཕུད་དེ་དེ་ཉིན་ཀ་འབྲས་སྤུངས་ལ་ཕུལ་གནང་གི། ཨ་ནི་གཞས་སྣ་དེ་བོད་ཀྱི་ལྷ་མོ་སྲོལ་གཏོད་གནང་མཁན་གྱི་བཀའ་དྲིན་ཤིན་ཏུ་ཆེ་བའི་ཐང་སྟོང་རྒྱལ་པོས་དང་ཐོག་ལྷོ་ཁ་འཕྱོངས་རྒྱས་ལ་བུ་མོ་སྤུན་བདུན་ཟེར་ལྷ་མོ་ཚོགས་པ་ཅིག་བཙུགས་གནང་འདུག་ཨ། ཨ་ནི་ཁོ་རང་ཚོས་འཁྲབ་གནང་པའི་ལྷ་མོ་དེ་དེ་ཉིན་ཀ་ཞལ་ཕུད་ཕུལ་གནང་འདུག་ཨ། དེ་ཤ་ཡིན་ནའི་སྲོལ་རྒྱུན་དེ་ཁོ་རང་ཚོས་མུ་མཐུད་ནས་རྒྱུན་སྐྱོང་བྱས་སྔ་མོ་ནང་བཞིན་གནང་དགོས་པ་རེད་གསུངས་པ་རེད། འོ་ད་དུང་དེའི་ཉིན་ཀ་དེ་འབྲས་སྤུངས་ཀྱི་ཚོགས་ཆེན་ཞལ་ངོ་གསར་རྙིང་ཕར་ཚུར་བརྗེ་པོ་གྱོན་ཡག་དེའི་མཛད་སྒོ་དེ་དེའི་ཉིན་ཀ་ཚུགས་གནང་དགོས་རེད་གསུངས་པ་རེད། འབྲས་སྤུངས་ཚོགས་ཆེན་ཞལ་ངོ་ད་ལྷ་ས་ཧ་ལམ་མ་མཁྱེན་མཁན་ཡོད་ཀྱི་མ་རེད། དེ་མཉམ་མེད་རྗེ་ཙོང་ཁ་པས་སྲོལ་གཏོད་གནང་པའི་ཨ་ནི་ལྷ་ས་སྨོན་ལམ་ཆེན་མོའི་བར་ལ་ཨ་ནི་ལྷ་སའི་མི་དབང་གི་སྐུ་དབང་ཡོངས་སུ་རྫོགས་པ་ཨ་ནི་འབྲས་སྤུངས་ཚོགས་ཆེན་ཞལ་ངོ་ཕྱག་ལ་ཕུལ་དགོས་རེད། འོ་འདི་འདྲས་བྱས་བྱས་ཨ་ནི་འབྲས་སྤུངས་ཞོ་སྟོན་ཉིན་ཀ་དེ་ཨ་ནི་ཕར་ཚུར་རྩིས་སྤྲོད་རྩིས་ལེན་དེ་དེའི་ཉིན་ཀ་གནང་དགོས་རེད་གསུངས་པ་རེད། གསར་པ་དང་རྙིང་པ། ང་རང་ཚོ་རྒྱ་གར་བཞུགས་མྱོང་གནང་མཁན་ཚོས་མཁྱེན་གསལ་རེད། ད་ལྟའི་དུས་ཚོད་ལ་རྒྱ་གར་ནང་ལ་འབུ་སྲིན་མང་ཤོས་ཐོན་པའི་དུས་ཚོད་ཅིག་རེད། འབུ་དེ་གའི་གདུག་རྩུབ་བཏང་བྱས་མ་ཤི་ཡ་དོན་ལ་བདག་ཅག་སྟོན་པ་བཅོམ་ལྡན་འདས་ཞལ་བཞུགས་པའི་དུས་ནས་དགོན་པའི་ནང་གི་གྲྭ་བཙུན་རྣམ་པ་ཚོ་ད་ལྟའི་དུས་དེ་ཕྱི་ལོགས་ཐད་ཡ་ལ་བཀག་སྡོམ་གནང་བཞག་དེ་ནས་བཟུང་དབྱར་གནས་ཟེར་ཡག་གི་ཆོ་ག་དེ་དེ་འདྲས་བྱུང་བཞག་རྒྱལ་མཆོག་སྐུ་ཕྲེང་ལྔ་པ་ཆེན་པོས་1642་ལོར་ཆོས་སྲིད་གཉིས་ཀའི་གི་སྐུ་དབང་བཞེས་ཏེ། དགའ་ལྡན་ཕོ་བྲང་ཕྱོགས་ལས་རྣམ་རྒྱལ་སྲིད་གཞུང་དབུ་བཙུགས་ཚར་བའི་རྗེས་ལ། དགེ་ལུགས་པའི་དགོན་པས་ཟླ་བ་དེ་གའི་ཚེས་པ་15་ནས་དབྱར་གནས་བཏང་ཡག་གི་ལུགས་སྲོལ་དེ་དངོས་སུ་དར་སྤེལ་བྱུང་བཞག་སྤྱིར་བཏང་མཚན་ཉིད་ཚང་བའི་དགོན་པ་གཅིག་ལ་དབྱར་གནས་གསོ་སྦྱོང་དགག་དབྱེ་བྱས་བྱས་གཞི་གསུམ་ཆོ་ག་ཟེར་དེ་ཡིན་གཅིག་མིན་གཅིག་དགོས་ཡོད་རེད་གསུང་གི་འདུག་ཨ། དངོས་གནས་དེ་ཡིན་གྱི་མ་རེད་ལས་གསུང་ཡ་བྱས་པས་ན་དགོན་པའི་ནང་སྐུ་ཞབས་ཁ་ཅིག་གིས་གཞི་གསུམ་ཆོ་ག་དེ་མཁྱེན་གྱི་ཡོད་མ་རེད་གསུང་གི། སྔ་མོ་སྐུ་དྲག་ཅིག་གཙང་གཡས་གཡོན་དུ་བ་ཅིག་གིས་དགོན་པ་ཅིག་ལ་ཕེབས་བྱས་ཨ་ནི་དཀོན་གཉེར་ལགས་ལ་བཀའ་འདྲི་ཞུས་བྱས་ང་རང་ཚོའི་དགོན་པ་གཞི་གསུམ་ཡོད་རེད་པས་གསུངས་པ་རེད། ཨ་ནི་སྐུ་ཞབས་དེས་ད་ཚོའི་དགོན་པ་གཞི་གསུམ་ཞུ་མཁན་སྐུ་ཞབས་ཅིག་ཅེས་མོ་བས་འདི་གསུངས་རེད། དེ་ལྟ་དེ་འདྲའི་ཞབས་ཞུ་ཡིན་གྱི་རེད་པ། འོ་བྱས་ཙང་བཅོམ་ལྡན་འདས་ཞལ་བཞུགས་དུས་ནས་ད་ག་རེ་གསུངས་པ་རེད། དབྱར་གནས་བར་ལ་གྲྭ་བཙུན་རྣམ་པ་ཚོ་བསོད་སྙོམས་ལ་ཕེབས་ཆོག་མེད་ཙང་ཨ་ནི་སྦྱིན་བདག་རྣམ་པ་ཚོས་ཞལ་ལག་ཡར་དགོན་པའི་ནང་ལ་ཡར་ཕུལ་དགོས་རེད་གསུངས་པ་རེད། ཨ་ནི་ཞལ་ལག་དེ་ཚོ་ཞོས་གཙོ་བྱས་པའི་དཀར་ཟས་རེད་གསུངས་པ་རེད། ཨ་ནི་བོད་ལ་འབྲས་སྤུངས་དགོན་པའི་སྦྱིན་བདག་སྣེའུ་རྫོང་ནམ་མཁའ་བཟང་པོ་དང་ཨ་ནི་གྲགས་པ་རྒྱལ་མཚན། འབྲས་སྤུངས་དགོན་པར་ཞོའི་གསོལ་སྟོན་བཤམས་གནང་བའི་ལོ་རྒྱུས་འདུག་ད་བྱས་ན་ཞོ་སྟོན་སྐབས་ལ་ལྷ་མོ་འཁྲབ་སྲོལ་དེ་ག་འདྲས་རེད་ཞུས་པ་ཡིན་ན། དབྱར་གནས་ཀྱི་སྐབས་ལ་གྲྭ་བཙུན་རྣམ་པ་ཚོ་གྲྭ་ཚང་ནང་ལ་རིག་པ་ལྕགས་འོད་འགྲིམ་པ་ནང་བཞིན་འགྲིམ་བྱས་བྱས་ཨ་ནི་གཞུང་ཆེན་བཀའ་པོད་ལྔ་དང་ཨ་ནི་གསོ་སྦྱོང་དང་རྟགས་གསལ་བཏང་ན་ཆོས་རྣམ་པར་དག་པ་དེ་འདྲས་ཅིག་གནང་དུས་སྤྱིར་བཏང་ཨ་ནི་བར་ཆད་མང་པོ་ཡོད་རེད་གསུང་གི་འདུག་ཨ། བར་ཆད་སེལ་ཡག་ཆེད་དུ་ཨ་ནི་ལྷ་མོ་འཁྲབ་ཀྱི་ཡོད་རེད་གསུངས་པ་རེད། གང་ཡིན་ཞུས་པ་ཡིན་ན་ལྷ་མོའི་འཁྲབ་གཞུང་གི་ནང་དོན་མང་ཆེ་ཨ་ནི་ཆོས་ཕྱོགས་དང་འབྲེལ་བ་དམ་ཟབ་ཡོད་རེད། ཡང་བྱས་ན་ཞོ་སྟོན་གྱི་ལྷ་མོའི་གཟིགས་ཕུད་འདི་འབྲས་སྤུངས་དགོན་པར་ཕུལ་དགོས་ཡག་གི་རྒྱུ་མཚན་ག་རེ་ཡིན་ཞུས་པ་ཡིན་ན། རྒྱལ་བ་ལྔ་པ་ཆེན་པོའི་སྐབས་སྡེ་པ་གཞུང་གི་བཞུགས་གནས་འདི་སྣེའུ་རྫོང་མི་དཔོན་ངག་དབང་བཀྲ་ཤིས་གྲགས་པས་ཕུལ་བའི་འབྲས་སྤུངས་དགོན་པའི་ནང་ལ་ཡོད་པའི་ཚེ་ཤག་རྡོ་ཁང་སྔོན་པོ་ཟེར་དེ་ཡོད་ཙང་། ལྷ་མོའི་གཟིགས་ཕུད་འདི་རྡོ་ཁང་སྔོན་པོའི་ནང་སྐུ་བཞུགས་གནང་མཁན་གྱི་རྒྱལ་པོ་དང་དཔོན་རིགས་མཆོག་ལ་ཨ་ནི་ཕུལ་ཡག་གི་ལུགས་སྲོལ་འདུག་སེ་བྱུང་ཤག་ད་དུང་བྱས་ན་ཞོ་སྟོན་གྱི་མཛད་སྒོ་འདི་ནོར་བུ་གླིང་ཁའི་ནང་ལ་གནང་དགོས་ཡག་གི་ལམ་ལུགས་སྲོལ་འདི་ག་འདྲས་དར་བ་རེད་ཞུས་པ་ཡིན་ན། ལོ་རྒྱུས་སྒང་བཀོད་ཡག་བྱས་པ་ཡིན་ན་རྒྱལ་བ་སྐུ་ཕྲེང་11་པ་མཁས་གྲུབ་རྒྱ་མཚོ་སྐུ་ན་ཆུང་དུས་སུ་ནོར་བུ་གླིང་ཁའི་སྐལ་བཟང་ཕོ་བྲང་རྒྱབ་ལ་ཡོད་པའི་དབུ་ཡབ་ཕོ་བྲང་ཉམས་གསོ་གནང་སྟེ་ཡུན་རིང་ནོར་བུ་གླིང་ཁའི་ནང་ལ་སྐུ་བཞུགས་གནང་གི་ཡོད་རེད་གསུངས་པ་རེད། ཕྱིས་སུ་ཞོ་སྟོན་གྱི་མཛད་སྒོ་དེ་རྒྱ་ཆེའི་མང་ཚོགས་ཀྱིས་མཉམ་ཞུགས་མང་པོ་གནང་མཁན་ཡོད་ཙང་ཨ་ནི་ག་ལེ་ག་ལེ་འབྲས་སྤུངས་ནས་མར་ནོར་བུ་གླིང་ཁར་སྤོས་གནང་བ་རེད་གསུངས་པ་རེད། གུས་མོ་ཆུང་དུས་ལྷ་སར་བསྡད་དུས་ཞོ་སྟོན་ལ་ཕྱིན་པའི་དྲན་ཤེས་དེ་ཚོ་གསལ་པོ་རེ་ཅིག་བསྡད་ཤག་ལྷག་པར་དུ་འབྲས་སྤུངས་ཀྱི་གི་གུ་མཇལ་ཡག་གི་ཉིན་མོ་དེ། དེའི་དགོང་དག་ནས་ཨ་ནི་ང་ཚོ་རྨོ་ལགས་དམ་པ་ཁོང་རྣམ་ཚོ་རྦད་དེ་བྲེལ་བ་འཚུབ་འཚུབ་རེ་བྱས། ལོ་མོག་མོག་བཟོས་གནང་། བག་ལེབ་བཀྲམ་གནང་། ཨ་ནི་སོན་ལོ་བུ་རེ་གཅིག་མོས། ཞོགས་པ་ཁ་ཚར་གྱི་བཟོས་གནང་། དེ་ནས་ཞལ་ལག་ག་རེ་བཟོས་ན་ལེ་བིན་རེ་གནང་མེད་འགྲོ་འདི་རེ་བྱས། ཨ་ནི་སྐུ་ཚེ་རེ་དེ་གའི་རྩ་རེ་ཅིག་བསྐྱོན། ཨ་ནི་གསོལ་ཇ་རེ་ཞིག་བསྣམས། གསོལ་ཇ་གནང་གི་ཡོད་ན། གསོལ་ཇ་སྐམ་པོ་གནང་གི་ཡོད་ན། ཡང་དགོན་པའི་ནང་ལ་སྐམ་ཇ་རློན་ཇ་ཟེར་བྱེད་ཡ་རེ་བྱེད་ཡོད་རེད་པ། འོ་འདི་འདྲ་རེ་བྱས་བྱས། ཨ་ནི་ནམ་མ་ལངས་གོང་ནས་ཡི་གེ་དམ་པ་འོ་དེ་སླེབས་བསྡད་འདུག་ཨ། དེ་དུས་སྤྱི་སྤྱོད་རླངས་འཁོར་རེ་དེ་བསྡད་བྱས་བྱས། ཨ་ནི་དེ་ནས་ཡང་དམ་པ་ནས་ཡང་ཁྱི་གུ་བྲམ་ཟེ་རི་གཤམ་དེ་སླེབས་དུས་ཨ་ནི་ནམ་སྐྱ་ཐང་ཐང་རེ་བྱེད་ཡོང་གི་འདུག་ཨ། དེ་ནས་ཞོ་ཉི་མ་ཤར་གོང་ནས་ཨ་ནི་ཁྱི་གུ་ཆེན་པོ་དེ་མར་བཀྲམ་ན། ཨ་ནི་ད་ག་སྐུ་བསང་ཕུལ་ནས་དུང་ཆེན་རྒྱ་གླིང་འདི་བྱས་བྱས། དེ་ནས་མང་ཚོགས་ཀྱིས་མཇལ་དར་ཆར་པ་ཕབ་ཕབ་ཡར་ཕུལ་བ་ནི། ཨ་ནི་ཐུགས་སྨོན་གནང་ནས་ད་བྱས་བྱས་ད། ཨ་ནི་འདིའི་འགྲམ་གྱི་རྒན་པོའི་དབུ་རྩེ་ཁང་གི་སྐུ་བསང་གི་དུ་བ་དང་སྨུག་པས་ཅིག་བསྒྲིབས་བྱས། ཨ་ནི་རི་ལུང་གང་ག་ལོག་སྣུམ་ཞག་ལྡན་པ་དང་། ཨ་ནི་མང་ཚོགས་རྦད་དེ་ཞི་བདེ་བག་ཕེབས་ཀྱི་རྣམ་པ་ཅིག་ཡིན་ཡང་སྤུ་གུ་ཆུང་ཆུང་རེད་ལས་ཅིག་འདི་སེམས་གཏིང་དུ་བ་ཞིག་ནས་དགའ་ཚོར་སྐྱེ་ཡ་ཅིག་ཡོད་ཅེས་བྱེད་ཀྱི་མི་འདུག་དེ་ནང་བཞིན་ཞོ་སྟོན་ཉིན་ཀ་སེ་ར་དགོན་པ་ལ་ཁྱི་གུ་ཞལ་མཇལ་ཡོད་རེད་གསུངས་པ་རེད་པ། ལོ་རྒྱུས་མཁས་དབང་རྒན་ཅོག་རོ་འཇིགས་མེད་མཆོག་གསུངས་དུས། སྔ་མོ་ཡིན་ན་དེའི་ཉིན་ཀ་ཀརྨ་ཤག་ལ་ཨ་ནི་ལུང་བསྟན་ཞུ་དགོས་རེད་གསུངས་རེད། ལྷ་ཕེབས་བྱས་ཨ་ནི་དེའི་ལོ་དེའི་ཆར་ཆུ་དང་ཨ་ནི་ལོ་ལེགས་དང་ཨ་ནི་རྒྱལ་ཁབ་ཀྱི་ག་རེ་ཞུ་དགོས་རེད། ལས་དབང་དང་དེ་འདྲས་བྱས་བྱས་འདི་ཆོས་དང་འཇིག་རྟེན་གཉིས་ཆར་གྱི་ཨ་ནི་མོ་ལོང་དེ་འདྲས་ཞུ་དགོས་རེད་གསུངས་པ་རེད། ལོ་རྒྱུས་མཁས་དབང་རྒན་ཅོག་རོ་ལགས་གསུངས་དུས། སྡེ་དྲུག་རིན་པོ་ཆེའི་རྒྱལ་ཚབ་གནང་པའི་སྐབས་ལ། རིན་པོ་ཆེ་གིས་རྒྱལ་སྲས་དད་པ་ལྡན་པ་ཟེར་འདི་ཕྱོགས་སྒྲིག་གནང་བྱས། ཁོ་རང་རང་གི་དགོན་པ་རྨེ་རུ་ཨ་ནི་འདི་འཁྲབ་གཞུང་འདི་སྡིངས་ཆའི་སྒང་ལ་ཡར་བསྐྱལ་གནང་པ་རེད་གསུངས་པ་རེད། ཡིན་ཡང་བྱས་ན་རྒྱལ་སྲས་དད་པ་ལྡན་པ་ཟེར་འདི་རྒྱ་གར་གྱི་ཆོས་འབྱུང་ཅིག་བྱས་བྱས་འདི་ཇོ་བོ་རྗེ་ཨ་ནི་བྲག་ཡེར་པར་ཆོས་འདི་གསུངས་ན། ཨ་ནི་ཕྱིས་སུ་བཀའ་གདམས་སྐུ་མཆེད་གསུམ་ཟེར་འདི་ཡོང་ཚུལ་དེ་འདུག་ཟེར་འདི་བསྡད་འདུག་ཡོད་པ་འདྲ། ག་རེ་ཞུ་དགོས་རེད། ལོ་རྒྱུས་ཀྱི་ཨ་ནི་རྒྱལ་སྲས་དད་པ་ལྡན་པ་ཞུ་ཡ་དེ། འདན་མ་རིན་པོ་ཆེ་རྒྱལ་ཚབ་གནང་པའི་དེའི་སྐབས་ལ་ཨ་ནི་བོད་སྤྱིའི་རིག་གནས་ཟློས་གར་དང་ཨ་ནི་སྒྱུ་རྩལ་དང་ལྷག་པར་དུ་ལྷ་མོའི་སྒྱུ་རྩལ་དེ་འཕེལ་རྒྱས་ཆེན་པོ་ཞིག་ཐོབ་ཡོད་པ་འདྲ། དེ་དུས་ནས་བྱས་ཡར་ཀླུང་བཀྲ་ཤིས་ཞོལ་པ་དང་། སྙེ་མོ་རང་ཁོ་ནས་ཨ་ནི་ཚོགས་པ་ནི་མ་སོང་ནས་གཉིས་འདུག་སྙེ་མོ་འདི་ཞུ་བའི་ཁ་ས་བྱ་བོ་ཞིག་ཡིན་པ་ཡོད། དེ་དང་ཨ་ནི་སྙེ་མོ་ཐོན་པ་ནས་གཅིག་ཕེབས་ཀྱི་འདུག་ཨ། རིན་སྤུངས་རྫོང་ནས་འདུག་ངམ་རིང་ནས་འདུག་རྣམ་གླིང་རྫོང་ནས་བཀྲ་ཤིས་བརྩེགས་པ་ཞུ་མཁན་ཞིག་འདུག་ཨ་ནི་ད་ལྷ་ས་དེ་ཇོ་མོ་བྱས། དེ་ནང་བཞིན་འབྲི་གུང་དང་འཕན་པོའི་ནང་ལ་ཨ་ནི་ལྷ་མོ་ཚོགས་པ་འདུག་ཨ། དེ་ནས་རྒྱལ་མཆོག་སྐུ་ཕྲེང་13པས་ཨ་ནི་བོད་ཀྱི་ལྷ་མོའི་སྒང་ལ་ཐུགས་སྣང་ཆེན་པོ་མཛད་གནང་ཤག་རྒྱབ་སྐྱོར་དེ་མ་སོང་ནས་འཕར་མ་གནང་བྱས། ལྷ་མོའི་འཁྲབ་གཞུང་། ཨ་ནི་སྒྱུ་རྩལ་གྱི་མི་སྣ། ཨ་ནི་འཁྲབ་ཆས། འཁྲབ་ཁྲིད་གང་ཅིའི་ཐོག་ལ་ཨ་ནི་འཐུས་སྒོ་ཚང་པོ་ཞེ་དྲག་བྱུང་ཤག་སྤྱིར་འཛམ་བུ་གླིང་འདིའི་སྒང་ལ་ཟློས་གར་མེད་པའི་ད་རྒྱལ་ཁབ་ཡིན་ནའི་རེད། མི་རིགས་ཡིན་ནའི་ཧ་ལམ་ཡོད་ཀྱི་མ་རེད། བྱས་ནས་ཨ་ནི་ལྷ་མོའི་འཁྲབ་གཞུང་ཡོད་པ། ད་ལྷ་མོ་ཞུས་ན་ད་ཨོ་པ་ར་ཞུ་བ་དེ་འདྲ་ཡོད་པ་ཨ་ནི་འཛམ་བུ་གླིང་འདིའི་སྒང་མི་རིགས་ཧ་ཅང་ཉུང་ཉུང་ཡིན་པ་འདྲ། བོད་ཀྱི་ལྷ་མོ་འདི་རང་མི་རིགས་ཀྱི་སྒྱུ་རྩལ་གྱི་རྣམ་པ་གཅིག་གཅིག་པོ་མ་ཡིན་པས། དེའི་ནང་ལ་མི་རིགས་འདིའི་གཤིས་ཀ། རིག་གཞུང་། ཆོས་ལུགས། དད་མོས། ཨ་ནི་ཡུལ་སྲོལ་གོམས་གཤིས་གང་ག་དེའི་ནང་ལ་ཨ་ནི་ཅིག་མཐོང་ཡ་ཡོད་པ་ཅིག་དང་མྱོང་ཡ་ཡོད་པ་ཅིག་རེད་བསམ་གི། རྣམ་པ་ཚོ་འདུག་སེ་བཀའ་མོལ་ཞུ་གི་ཞུ་གི་ང་རའི་སེམས་དེ་རྦད་དེ་ནོར་བུ་གླིང་ཁའི་ནང་ལ་རྦད་དེ་འཁྱིལ་ཚར་སོང་། ལྷ་མོའི་རྔ་རྩིང་འདི་ད་ཁོ་བོའི་བས་སོ་ཆེ། ཨ་ནི་ཨ་ཅེ་ལྷ་མོའི་རྣམ་ཐར། རྔོན་པའི་གཏམ། ཨ་ནི་དེ་ནས་མར་དུང་མདོ་འདིའི་ཁ་ས་སྡིངས་ཆའི་སྒང་ལ་ཡོད་པའི་ཕོ་བྲང་ཁམས་གསུམ་དབང་འདུས་ཞུ་གི་ཡོད་པའི་ནོར་མེད་ན། སྐབས་རེ་རྒྱལ་བ་རིན་པོ་ཆེའི་རབ་གསལ་ནང་ནས་གཟིགས་མོ་གཟིགས་པ་མཇལ་ཡ་ཡོད་རེད་གསུང་གི་འདུག་ཨ། ད་ལྟའི་དུས་དེ་ལྷ་སའི་གནམ་གཤིས་དེ་སྐྱིད་པའི་སྒང་ལ་རེད་པ། སྔ་མོ་ང་ཚོ་གཞོན་ནུ་ཡིན་པའི་སྐབས་ལ་དེའི་དུས་དེ་ འདི་ག་རེ་ཁུ་དུང་རྒྱ་གླིང་ག་ཤོར་རེད་ལག་པ་ཁུག་ས་འདི་བྱས། ཨ་ནི་སྒྲ་འཇུག་འཕྲུལ་འཁོར་དེ་འདྲ་ཊེབ་རི་ཀོར་ཌར་ཅིག་ཅོ་ཅོ་ཁོ་ཚོས་དཔུང་པ་རྒྱབ་བྱས་བྱས། ཨ་ནི་དེ་ནས་མར་ནོར་བུ་གླིང་ག་གླིང་ག་བཏང་ག་འགྲོ་དགོས་རེད་པ། དེ་དུས་ང་ཚོའི་རྨོ་ལགས་ཁོ་རང་ཚོ་མི་ལྷ་མོ་གཟིགས་ཀྱི་གཟིགས་ཀྱི་ཨ་ནི་སྤྱན་ཆབ་ཞུ་སྲིད་གནང་འདུག་ག་རེ་བྱས་ན་བསམ་གྱི་ཡོད་པ། དེ་དུས་ནང་དོན་ཇི་མ་ཇི་བཞིན་ཧ་གོ་གི་མ་རེད་པ། ཨ་ནི་ང་ཚོ་འདིའི་བར་ལ་འདི་ཆོབ་དགོས་ན་ཉེ་འདི་བ། འོ་འདི་འདྲ་སྒུག་བྱས་ཏེ་ཆོབ་དགོས་མི་གང་ག་ལོ་བས་འདི་རྒན་མོས་ལྟ་གི་ལོ་ཡ་འདི་བཟོས་ན་ཡ། ད་ཡིན་ན་དོ་དགོང་རྣམ་པ་ཚོ་ལ་བཀའ་མོལ་ཞུ་གི་ཞུ་གི་ད་ང་རང་བས་འདི་Down the memory lane ཟེར་ཅིག་བྱས། འདས་པའི་ལོ་ཟླ་འདི་གའི་ཁྲ་ལམ་མེ་མིག་མདུན་ལ་ཡ་ཅིག་ཤར་སླེབས་སོང་། འོ་ད་ཡིན་ན་བྱིའུ་དགའ་ཆེན་ཆ་ཤ་ཨ་ནི་རྣམ་པ་ཚོ་ལ་དོ་དགོང་ཚོད་ལ་དགོངས་པ་ཅིག་གནང་རོགས་གནང་ཞུ་གི་ཡིན། ཨ་ནི་སེམས་ནས་མུ་མཐུད་ནས་དེ་ནས་མ་ཨ་ནི་ཅིག་ལབ་རྒྱབ་ཆོག་ཅིག་ཟེར། གོང་དེ་རྣམ་པ་ཚོ་ཞུས་ཡོད་ན་མེད་ན། ཨོ་མ་རྩ་རྣམ་པ་ཚོས་མཁྱེན་གྱི་ཡོད་ཀྱི་རེད། སྔར་དགའ་ལྡན་ཕོ་བྲང་སྲིད་གཟིམ་གནང་དུས་ལྷ་སའི་ཆོ་འཕྲུལ་སྨོན་ལམ་ཆེན་པོའི་སྐབས་ལ་ལྷ་ས་ཡོངས་ཀྱི་དོ་དམ་གྱི་སྐུ་དབང་དེ་ཨ་ནི་འབྲས་སྤུངས་ཚོགས་ཆེན་ཞལ་ངོ་ཕྱག་ལ་ཕུལ་གནང་གི་འདུག་ཨ་ནི་ཞོ་སྟོན་ཉིན་གང་དེ་ཏག་ཏག་ཨ་ནི་ཚོགས་ཆེན་ཞལ་ངོ་གསར་པ་དང་རྙིང་པའི་ཨ་ནི་རྩིས་སྤྲོད་རྩིས་ལེན་གྱི་མཛད་སྒོ་དེ་ཏག་ཏག་ཞོ་སྟོན་ཉིན་མོ་དེ་གནང་གི་འདུག་ཨ། འབྲས་སྤུངས་ཀྱི་ཞལ་ཕུད་དེ་ཡིན་གཅིག་མིན་གཅིག་འཕྱོངས་རྒྱས་ཀྱི་བུ་མོ་སྤུན་བདུན་དང་ཨ་ནི་བཀྲ་ཤིས་ཞོལ་པ་འཁྲབ་སྟོན་གནང་དགོས་ཀྱི་འདུག་ཨ། འོ་འདི་གཅིག་ཞུས་ན་བསམ་བྱུང་། མཐའ་མ་དེ་བྱིན་རླབས་ལྷག་ལྷག་ཏུ་ཆེ་བའི་ཤངས་པ་ལྷ་མོ་ཚོགས་པའི་ཨ་ནི་ཇོ་ལགས་གཏེར་སྲས་ཐོད་པོ་ཆེ་གི་རྔའི་སྐོར་ལ་དེ་ནས་ང་འགྲེལ་བཤད་གནང་གི། ཨ་ནི་རྣམ་པ་ཚོས་དེ་ཐུགས་སྤྲོ་པོའི་ངང་ནས་གཟིགས་གནང་ཡོད་པ་མཁྱེན་ཞུས་པ་དང་ཆབས་ཅིག་ཨ་ནི་དམིགས་བསལ་ཞུ་འདོད་པ་ཅིག་ལ། ང་ཚོའི་མི་རིགས་འདི་དངོས་གནས་ད་བྱམས་དང་སྙིང་རྗེ་ཤེས་རབ་དང་ལྡན་པའི་མི་རིགས་ཅིག་རེད་ཤག་ཞུ་ཡ་རེད་ཤག་དེས་ན་ཇོ་ལགས་དེ་གསུང་ཡ་བྱས་པ་ཡིན་ན། བྱ་དང་བྱིའུ་དེ་ཚོ་མ་འདྲོག་ཡ་ཁོར་ཡུག་སྲུང་སྐྱོབ་གནང་ཡ་དོན་དག་ལ་ཨ་ནི་རྔ་རྫིང་འདི་མ་འདྲ་ཞིག་གཏོང་གི་ཡོད་རེད། ཨེ་འདི་གསུང་གི་རྣམ་པ་ཚོས་ཐུགས་སྣང་གནང་རོགས་གནང་། གསལ་ཞུ་འདོད་པ་ཅིག་ལ་བོད་ཀྱི་ལྷ་མོའི་སྲོལ་གཏོད་པ་པོ་གྲུབ་ཐོབ་ཐང་སྟོང་རྒྱལ་པོ་ཤངས་པ་བཀའ་བརྒྱུད་རེད་ཤག་ཁོ་རང་། ཤངས་པ་ལྷ་མོ་ད་ལྟ་ཚོ་ཞོལ་ཤངས་པ་ལྷ་མོའི་རྔ་རྩིས་སྔར་ནས་ད་བར་སྲིད་རྙིང་པའི་སྐབས་ཀྱི་རྔ་རྩིས་རྒྱལ་རབས་ཚོས་བཞག་ནང་ནས་དང་པོའི་མདོས་ལ་ཆ་བཞག་སོང་ན་གཅིག་ས་གཞིའི་ས་ཁུ་འབུད་འགྲོ། ནམ་མཁའི་བྱ། ནམ་མཁའི་བྱ་ལ་སོགས་པ་ད་ལྟ་ཡུལ་མི་ཁྱིམ་མཚེས་དེ་ཚོ་གཅིག་རྔ་དང་པོ་བརྡུང་ཡོང་དུས་མ་འདྲོག་པའི་རྔ་རྩིས་ཤིག་རྒྱག་དགོས་དུས་ཙ་ནས་དང་པོ་གཅིག་རྔ་རྩིས་འདི་ཤུགས་ཆུང་ཆུང་། ཟེར་དང་དེ་རྔ་རྟ་དེ་དེ་རེད་ལེ། ད་ལྟ་སྲོག་ཆགས་དང་ཅི་འདྲ་མ་འགྲོ་བ་ད་གང་བྱས་ད་གཞན་དག་དུ་བ་ལུང་པ་ཕན་ཚུན་གྱི་མི་ལ་ད་ལྷ་མོ་ཡོད་ཟེར་ཡ་ད་བཏང་ཡས་བཟོ་འདྲ་ཅིག་རེད་ལེ། ད་དེ་ནས་ད་ལྟ་ཉེ་འཁོར་དེ་ཚོ་ལ་ད་བྱུང་བ་ཡིན་ན་ཡང་ལ་སྐྱབས་གནས་ཀྱི་རྫོང་རྒྱབ་དུས་ད་ཚོ་དེ་རྫོང་རྒྱབ་དུས་ཆ་ཚང་ད་ཚོས་ལྷ་མོ་དེ་སྔར་ནས་ད་བར་གཟིགས་ཕུད་དུ་ཕུལ་གྱི་ཡོད་རེད། ཕུལ་དུས་ཙ་ནས་རྫོང་གི་མདུན་ལ་གོ་ན་རྫོང་གི་རྒྱབ་ལ་མ་གོ་ཡས་ཀྱི་དེ་འདྲའི་ནུས་པ་ཐོན་དུས་ད་རྫོང་གི་རྒྱབ་ལ་གོ་ཡས་ཀྱི་ནུས་པས། དྲིལ་དུང་གི་རྒྱང་དུང་ད་དེ་ལས་རྒྱབ་ལ་གོ་ཡས་ཀྱི་རྔ་རྩིས་རེད། ད་དེ་ནས་རྔ་རྟ་གཉིས་པའི་དེ་རེད། འཁྲབ་སྟོན་པ་གྲ་སྒྲིག་ཅིག་ཞུ་ཡས། སྟོན་པའི་གྲ་སྒྲིག་གི་རྔ་རྩིས་རྐྱང་རྡུང་། རྔ་གཡོག་གཅིག་གི་རྒྱག་གས་ལེ། ད་དེ་ནས་ད་ལྟ་ཐང་སྟོང་རྒྱལ་པོའི་རྒན་ལགས་ཁོང་དང་རྒན་རབས་ཚོས་བཞག་གནང་ནས་ཀྱི་མན་ངག་བིད་ཙ་ཅིག་འདུག་ལེ། དེའི་རྔ་རྩིས་སྦུག་ནས་བླུག་དགོས་ཀྱི་ལེ། ཤངས་པ་ལྷ་མོ་ད་ལྟ་ཚོ་ཞོལ་ཤངས་པ་ལྷ་མོའི་རྔ་རྩིས་སྔར་ནས་ད་བར་སྲིད་རྙིང་པའི་སྐབས་ཀྱི་རྔ་རྩིས་རྒན་རབས་ཚོས་བཞག་གནང་ནི། དང་པོའི་མདོས་ལ་ཆ་བཞག་སོང་ན། གཅིག་ས་གཞིའི་ས་ཁུ་འབུད་འགྲོ། ནམ་མཁའི་བྱ། ནམ་མཁའི་བྱ་ལ་སོགས་པ་ད་ལྟ་བ་ཡུལ་མི་ཁྱིམ་མཚེས་དེ་ཚོ་གཅིག་རྔ་དང་པོ་བརྡུང་ཡོང་དུས་མ་འདྲོགས་པའི་རྔ་རྩིས་ཅིག་རྒྱག་དགོས་དུས་ཙ་ནས་དང་པོ་གཅིག་རྔ་རྩིས་འདི་ཤུགས་ཆུང་ཆུང་།